ཡ་ཡ་འོ་ཡ། འདི་ཡིག་འབྲུ་བདུན་དེ་ད། ཐ་ན་རོ་ཐོ། ཐ་ན་རོ་ཐོ། འདི། ཕ་ན་རོ་ཕོ། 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 མ་ན་རོ་མོ། མ་ན་རོ་མོ། ཡ། ད་གལ་ཡོད་མ་རེད། ད་རྗེས་ལ་ང་ཚོ་མང་པོ་སྦྱོང་ར་ཤེས་ནས་ལོ་འགྲོ། དེ་ནས་ཟླ་བ་ལྷ་མོ་ཀློག་ཚར་སོང་། འདི་ཀློག་ཚར་སོང་། བསྟན་འཛིན་དགེ་ལེགས། ཡ། ད་ག་རེ་ཀློག་དགོས། དེ་ཀློག་དང་འདི། འདི་ཀློག་དང་ཡིན་མིན་ན། ར། ར་ཞབས་ཀྱུ་རུ། ར་ཞབས་ཀྱུ་མ་ར་འདི། ར། ར་འགྲེང་བུ། ར་ན་རོ་རོ། འདི། ལ་ན་རོ། ལ་ན་རོ་ལོ། ཚ། ཚ། ས། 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 ས་ན་རོ་སོ། དེ་ད་གར་གཅིག་ན་ད་ལྟ་ང་ཚོ་འདི་ད་ལྟ་འགོ་ནས་གཅིག་ལྟ་ཡིན་པ། དེ་ཚོ་ཁྱོད་རང་ཚོ་ནོར་གྱི་ངས་ལབ་འོང་དུས་འདི་ཡིག་གཟུགས་བཟོ་ལྟ་ཞིག་འདུག་བཟོ་ལྟ་དེ་ཡག་པོ་བློ་ལ་ངེས་པ་བྱེད་དགོས་ད་ལོ། འདི་ཧ་གོ་བ་བྱེད། བཟོ་ལྟ་དེ་ཀ་འདྲ་བོ་ཡིན་ན་བཟོ་ལྟ་ག་འདྲ་འདྲ་བོ་འདུག་ལྟ་ཡ། ཁ་ལ་བཟོ་ལྟ་ག་འདྲ་འདྲ་བོ་འདུག་ང་ལ་བཟོ་ལྟ་ག་འདྲ་འདྲ་བོ་འདུག་བཟོ་ལྟ་དེ་ཚོ་བློ་ལ་ངེས་མ་ཐུབ། ཨ་ནི་རྗེས་ལ་མར་མར་མར་འགྲོ་དུས་ཡི་གེ་མང་པོ་མང་པོ་ཆགས་འོང་དུས་ཨ་ནི་ག་ཆགས་འགྲོ་ལབ་ན་རྗེས་ལ་དེ་ག་རེ་ཟ་དེ། ཨ་ནི་མ་ཤེས་རྒྱུ་མང་པོ་ཆགས་སོང་ན་ཨ་ནི་ཡང་བསྐྱར་སྦྱོང་བྱེད་ཐུབ་མ་རེད་བ། ཨ་ནི་སོང་ཨ་ནི་དྲན་པ་བརྗེད་འགྲོ་ལོ། དེ་ཚོ་ད་ལྟ་ནས་ཏོག་ཙམ་ཏོག་ཙམ་ཡོད་རྒྱུ་ཚང་མ་ང་ཚོ་དེ་ཚང་མ་བློ་ལ་ངེས་པ་བྱེད་དགོས་རེད་ལོ། ཤེས་སོང་ཤེས་མ་སོང་། ཧ་གོ་སོང་། ཧ་གོ་སོང་ཧ་གོ་མ་སོང་། ཧ་གོ་སོང་ཨ། ཡ་ཡ། ད་ང་དེ་རིང་སློབ་ཚན་གསར་པ་ཅིག་ཡོད་ད་ཅི་ཡིན་ཡ། ད་འདི་རེད། འདི་མགོ་ཅན་གྱི་ཡི་གེ་ལབ་ནས། མགོ་ཅན་གྱི་ཡི་གེ་ལབ་ན་འདི་ང་ཚོ་ཡི་གེ་རྩེ་ཏོག་རྒྱག་རྒྱུ་འདུག་ཨ། འདི་དཔེར་ན་ཡི་གེ་མགོ་ལ་ཡི་གེ་ཡོད་རྒྱུ་དེ་རེད་འདུག་ཨ། དེ་ལ་གསུམ་ཡོད་རེད། གསུམ། ཡི་གེ་གསུམ། ར་མགོ། ལ་མགོ། ས་མགོ། ག་ལ། ར་མགོ། ར་མགོ། ལ་མགོ། ལ་མགོ། ས་མགོ། ས་མགོ། ར་མགོ། ར་མགོ། ལ་མགོ། ལ་མགོ། ས་མགོ། འདི་ཨན་མིའུཊ་བྱེད་ད། འདི་ཟླ་བ་ལྷ་མོ་བྱེད་ད། ཡིན་འགྲོ་བྱེད། བསྟན་འཛིན་ཁོང་ཚོ་གསུམ། ར་མགོ། ར་མགོ། ལ་མགོ། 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 ས་མགོ། ས་མགོ། ར་མགོ། ར་མགོ། ལ་མགོ། ལ་མགོ། ས་མགོ། ས་མགོ། ག་ཚོད་འདུག་ཡི་གེ་ག་ཚོད་ཡོད་རེད་ལབ་སོང་། ལ་མགོ། མགོ་ཅན་ཡི་གེ་གསུམ་སྡེ་ཚན་རེད། ར་མགོ། ར་མགོ་བྱེད་རྒྱུ་གཅིག་བྱས། ཨ་ནི། ལ་མགོ། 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 ས་མགོ། ས་མགོ། ར་མགོ། ར་མགོ། ལ་མགོ། ར་མགོ། ས་མགོ། ས་མགོ། ནོར་སྒྲོན་ལགས་ད་ག་ཚོད་ཡོད་རེད། ར་མགོ། ར་མགོ། ནོར་སྒྲོན་ལགས་དང་། ལ་མགོ། ས་མགོ། ཡ། བསྟན་འཛིན་དགེ་ལེགས་ལགས་དང་། ར་མགོ། ལ་མགོ། ས་མགོ། ར་མགོ། ལ་མགོ། ས་མགོ། བསྟན་འཛིན་ཡིན་ད། ར་མགོ། ལ་མགོ། ས་མགོ། ག་ཚོད་ཡོད་རེད། གསུམ་ར། ར་མགོ། ལ་མགོ། ས་མགོ། ག་ཚོད་ས། ཟླ་ཚེ་ལགས་ག་ཚོད་རེད་འདུག་ར་མགོ། གསུམ་རེད། ར་མགོ། ལ་མགོ། ས་མགོ། ཟླ་ཚེ་ལགས་ད། ར་མགོ། ར་མགོ། ས་མགོ། ཟླ་བ་ལྷ་མོ་ག་ཚོད་འདུག་གསུམ། ཟླ་བ་ལྷ་མོ། You are muted. གསུམ། གསུམ་ག་རེ། ར་མགོ། ར་མགོ། ལ་མགོ། ས་མགོ། ཡིན་འགྲོ་ག་ཚོད་འདུག་གསུམ། ཨ་ནི། མགོ། ལ་མགོ། ས་མགོ། ད་ང་ཚོ་ར་མགོ་ལ་མགོ་ས་མགོ་གསུམ་ཡོད་རེད་རོ། འདི་འདུག་ཨ། འདི་དེ། མགོ་ཅན་གྱི་ཡི་གེ་ཨ་ནི་ར་མགོ་ལ་མགོ་ས་མགོ་གསུམ་འདུག་ར་མའོ་ག་ན་རོ་མགོ། ལ་མའོ་ག་ན་རོ་མགོ། ས་མའོ། ད་དེ་ག་ནས་རེད་ལབ་ན་ར་མགོ་ལ་ཡི་གེ་ག་ཚོད་ཡོད་རེད། 12། ཧ་གོ་སོང་། 12། ལ་མགོ་ལ་ཡི་གེ་10། ས་མགོ་ལ་ག་ཚོད་ཡོད་རེད། ཡི་གེ་11། 12 10 11 ག་ཚོད། 12། 12 བྱས་ཨ་ནི། 10། 11། བློ་ལ་ངེས་པ་བྱེད་ཨ་ལོ། ར་མགོ་ག་ཚོད་འདུག་ར་མགོ་ག་ཚོད་འདུག་ར་མགོ་12། དེ་12 letters are there. ཧ་གོ་སོང་། 12། ཨ་ནི་ལ་མགོ་ག་ཚོད་འདུག་10། ལོ། ས་མགོ་ག་ཚོད་འདུག་དེ་རིང་གར་ཕྱིན་ན་ཁྱོད་ཚོ། ཁྱོད་ཚོ་དེ་རིང་ཉོབ་ཏོ་ཆགས་བསྡད་འདུག་ག་ཅི། ཁྱོད་ཚོ་དེ་རིང་ཉོབ་ཏོ་འདུག་ག་ཅི། འདི་མིའུཊ་མ་བྱས་ལ་ཡིན་པ་ངས་བསྟན་འཛིན་དགེ་ལེགས་དང་ཁོ་གཉིས་ཟླ་བ་ལྷ་མོ་འགྲོ་ཚར་ཞིག་ད། ཁྱོད་ཚོ་ནང་བཞིན་འདི་འདྲ་མེད་བ། དེ་རིང་གར་བྱས། ཡ་ཡ་ད། དེ་ཀློག་དུས་སྐབས་སུ་ར་ཀ་ཏོག་ཀ་ལ་ཀློག་དགོས་ད་ལོ། ག་ནས་ཀློག་དགོས་ལ་ཡིན། ར་འདུག་ཨ་དེ་ལ། དེ་ལ་ར་བྱས་ར། ར་ལ་ཨ་ནི་ཀ་ཡ་དེ་ཊའི་བྱས་བཞག་ན་བཏགས་བཞག་ན་ར་ཀ་ཏོག་ཀ་དེ་ཆགས་འགྲོ་གི་རེད། ཧ་གོ་སོང་། ཨ་ནི་ཀློག་དུས་ག་ནས་ཀློག་གི་རེད། ར་ཀ་ཏོག་ཀ་ལ་ཀློག་གི་རེད། ཧ་གོ་སོང་། ར་ཀ་ཏོག་ཀ། ར་ཀ་ཏོག་ཀ། ར་ཀ་ཏོག་ཀ་ལ་ནི་ཀློག་ཡ་རེད་ལོ། ཨ་ནི་ལ་མགོ་ལ་མགོ་ལ་ག་ནས་ཀློག་ལ་ཀ་ཏོག་ཀ་ལ་ནི་ཀློག་ཡ་རེད། ཧ་གོ་སོང་། ལ་ཀ་ཏོག་ཀ། ལ་ཀ་ཏོག་ཀ། ནི་ས་མགོ་ལ་ག་ནས་ཀློག་ཡ། ས་ཀ་ཏོག་ཀ་ལ་ནི་ཀློག་ཡ་རེད། ཧ་གོ་སོང་། ས་ཀ་ཏོག་ཀ། ས་ལ་ཀ་ཡ་བཏགས་བྱས་དེ་ག་ས་ཀ་ཏོག་ཀ། ལ་ལ་ཀ་ཡ་བཏགས་བྱས་ན་ནི་གར་ཆགས་འགྲོ་ན་ལ་ཀ་ཏོག་ཀ། གོ་ཚོད་སོང་། གོ་ཚོད། ཡ་ཡ་ད་ང་ཚོ་སློབ་ཚན་གཉིས་ཤིག་གོ་འགྲོ་ཡིན་ད། ཨ་ནི་ད་ང་ཚོ་དང་པོ་ར་མགོ་རེད་དོ། ར་མགོ། ར་མགོ་ལ་ཡི་གེ་ག་ཚོད་ཡོད་རེད། ཡི་གེ་12། ར་མགོ་ལ་ཡི་གེ་ག་ཚོད་ཡོད་རེད། 12། 12 12། 12 ཡོད་ར། ར་མགོ་ལ་ཡི་གེ་12 བྱས་ནི་ད་ང་ཚོ་རིམ་པས་ཞིག་སྦྱང་ཡིན་ད་ལོ། ད་ངས་རྗེས་མ་ཀློག་ཨ་ལོ། ར་ཀ་ཏོག་ཀ། ལ་ཀ་ཏོག་ཀ། No, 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 no. ར་ཀ་ཏོག་ཀ། ར་ཀ་ཏོག་ཀ། ར་ག་ཏོག་ག། ར་ག་ཏོག་ག། ར་ང་ཏོག་ང། ར་ང་ཏོག་ང། ར་ཇ་ཏོག་ཇ། ར་ཇ་ཏོག་ཇ། ར་ཉ་ཏོག་ཉ། ར་ཉ་ཏོག་ཉ། ར་ཏ་ཏོག་ཏ། ར་ཏ་ཏོག་ཏ། ར་ད་ཏོག་ད། ར་ད་ཏོག་ད། ར་ཏ་ཏོག་ཏ། ར་ཏ་ཏོག་ཏ། ར་བ་ཏོག་བ། ར་བ་ཏོག་བ། ར་མ་ཏོག་མ། ར་མ་ཏོག་མ། ར། ཨ་ཡོ་འདི་ར་ཙ་ཏོག་རེད་ཀི། འདི་རྒན་ལགས་ནོར་ཤག་གི་གོང་དུ་ལོ། ཨིས་ཏེ་ཡ། ར་ཙ་ཏོག་ཙ། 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 ར་ཛ་ཏོག་ཛ། ར་ཛ་ཏོག་ཛ། ར་ཀ་ཏོག་ཀ། ར་ཀ་ཏོག་ཀ། ར་ག་ཏོག་ག། ར་ག་ཏོག་ག། ར་ང་ཏོག་ང། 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 ར་ཀ་ཏོག་ཀ། ར་ཀ་ཏོག་ཀ། ར་ག་ཏོག་ག། ར་ག་ཏོག་ག། ར་ང་ཏོག་ང། ར་ང་ཏོག་ང། ར་ཀ་ཏོག་ཀ། ར་ཀ་ཏོག་ཀ། ར་ག་ཏོག་ག། ར་ག་ཏོག་ག། ར་ང་ཏོག་ང། ར་ང་ཏོག་ང། ར་ཇ་ཏོག་ཇ། ར་ཇ་ཏོག་ཇ། ར་ཀ་ཏོག་ཀ། ར་ཀ་ཏོག་ཀ། ར་ག་ཏོག་ག། ར་ག་ ཏོག་ར། ར་ང་ཏོག་རྔ། ར་ང་ཏོག་རྔ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ཀ་ཏོག་རྒ། རྒ། ར་ང་ཏོག་རྔ། ར་ཀ་ཏོག་རྐ། ར་ཀ་ཏོག་རྒ། ར་རྒ། ར་ང་ཏོག་རྔ། རྔ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ཀ་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ཀ་ཏོག་རྒ། ར་ཀ་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། ཤེས་སོང་། You're muted, Tinti. ཤེས་སོང་། དེ་ཡིན་ད་ནོར་སྒྲོན་ལ་ཡིན་ད་ནོར་སྒྲོན་ལ་མགོ་ནས་ཡིན་ད་ད། ཡ་ནོར་སྒྲོན། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། ནོར་སྒྲོན་ལ། བསྟན་འཛིན་དགེ་ལེགས། ཀ་ཀ་ར་བཏགས་རྐ། ཁ་ར་བཏགས་ཁྲ། ང་ར་ཀ་ཏོག་རྐ། ར་ཀ་ཏོག་རྐ། ཀ་ར་བཏགས་རྐྲ། ངས་ལན་མ་བྱེད་ཡག་པོ་ད་ངས་ཡག་པོ་ཀློག་ཡིན་པས་དྲང་མོ་བཤད་ད་ངས་ཀློག་དུས་དུས། ད་ངས། དེ་ཡ་ཡིན་ད། ད་གལ་ཡོད་མ་རེད་ད་དེ་ནེག་སི་ང་ཚོ་འགོ་ནས་ཡིན་བསྟན་འཛིན་ཡིན་ད་བསྟན་འཛིན་ཤོག་འདི་ཡིན། ར་ཀ་བཏགས་རྐ། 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 ར་ང་བཏགས་རྔ། ཡག་པོ་ཀློག་སོང་བསྟན་འཛིན་ཡག་པོ་ཀློག་སོང་། ད་འདི། ཟླ་ཟེར་ལ་ཡིན་ད་ཟླ་ཟེར། ཡ་ཟླ་ཟེར། ར་ཀ་བཏགས་རྐ། ར་ཁ་བཏགས་ཁ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། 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 ར་ཀ་བཏགས་རྐ། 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 ར་ཀ་བཏགས་རྐ་ར་ཀ་བཏགས། དེ་རིང་འདི་ཡག་པོ་ཤེས་ཤེས་ན་སང་ཉིན་འདི་རྗེས་མ་དེ་ཚོ་དཔེ་ཡག་པོ་ཤེས་འགྲོ་བ་ད་ལོ། དེ་རིང་ཏོག་ཙམ་ཤུགས་རྒྱག་ལོ། ཡ་ཟླ་བ་ལྷ་མོ་ཡིན་ད། ཁྱོད་རང་མིའུ་ཊེཌ། You are muted ཟླ་བ་ལྷ་མོ། ཡ་ཟླ་བ་ལྷ་མོ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། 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 དེ་ཟླ་བ་ལྷ་མོ་འདི་ལ་ཡ་མི་མི་ཨའི་ལ་དེ་ག་བོད་སྐད་ནང་ག་རེ་ལབ་ཡོད་ཅུ་ང་ཅུ་ང་ལབ་ཡོད། ང་། ང་། ར་ང་བཏགས་རྔ། ར་ང་བཏགས་རྔ། འདི་གྲངས་ཀ་འདི་གྲངས་ཀ་5ལ་བོད་སྐད་ཐོག་ནས་ག་རེ་ལབ་ཡོད་ང་ཅུ། གཅིག་གཉིས་གསུམ་བཞི་ག་རེ་ལབ། ལྔ། ད་འགྲིག་རེད། ཨོ་ཡག་པོ་ཀློག་སོང་ད་ཡིན་ད། རྒན་ལགས། ལ། ང་འདི་ཤོག་གུ་བེད་སྤྱོད་གཏོང་གི་འགྲོ་ཏོ་ར། ཡ་ཡ་འོ་ཡ་འོ་ཡ་མགྱོགས་པོ་ཤོག་ཨ། འོ་ཡ། ཡིན་ཁྲུ་ཡིན་ད། བསྟན་འཛིན་ཡིན་ཁྲུ། བསྟན་འཛིན་ཡིན་ཁྲུ། You are muted. Alright. ར་ཀ་བཏགས་རྐ། ར་ཀ་བཏགས། ར་ཀ་བཏགས། རྐ། རྐ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཀ་བཏགས་རྐ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ར། ར། ཀ། ཀ། ཏ། ཏ། ཀ། ཀ། ཨོ་ཏ་ཀ་སི་ཏོ་ར། ར་ཀ་བཏགས་རྐ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ར་ཀ་བཏགས་རྐ། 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 ར་ང་བཏགས་རྔ། ར་ཉ་ཏོག་རྙ། ར་ང་ཏོག་རྔ། ར་ཉ་ཏོག་རྙ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ག་ཏོག་རྒ། ར་ག་ཏོག་རྒ། ར་ང་ཏོག་རྔ། ར་ཉ་ཏོག་རྙ། ད་ངས་དགོས་སོ་ད། དེ་རིང་ཁྱོད་ཚོ་འདིར་བསླབ་པའི་རིམ་ཞིག་མ་ཞིག་ལ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ག་ཏོག་རྒ། ར་ག་ཏོག་རྒ། ཨ་ནི་ང་ཚང་མ་མཉམ་དུ་ཀློག་ཨ་ལོ། ད་བ་ལོ་མོ། ཁྱོད་རང་མཐོང་གི་མི་འདུག་ད་ང་ཚོས། ར་ཀ་ཏོག་རྐ། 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 ར་ག་ཏོག་རྒ། ར་ག་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། ར་ཇ་ཏོག་རྗ། ར་ཇ་ཏོག་རྗ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ག་ཏོག་རྒ། ར་ག་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། ར་ཇ་ཏོག་རྗ། ར་ཇ་ཏོག་རྗ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ག་ཏོག་རྒ། ར་ག་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ག་ཏོག་རྒ། ར་ག་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། ར་ཇ་ཏོག་རྗ། ར་ཇ་ཏོག་རྗ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ག་ཏོག་རྒ། ར་ག་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། དེ་ད་དེ་ནོར་སྒྲོན་ལ་ནོར་སྒྲོན་ལ་ཅིག་ལབ་དང་ཁོ་ཚོ་ལ། ནོར་སྒྲོན་ལ་ཀློག་དེ་རྗེས་ལ་ཁྱོད་ཚོ་ཀློག་ཨ་ལོ། ཡང་ཡིན་ད་ནོར་སྒྲོན་ཡིན་ད། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ཀ་ཏོག་རྒ། ར་ཀ་ཏོག་རྒ། ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཇ་ཏོག་རྗ། ར་ཇ་ཏོག་རྗ། ཡུན་ཇུ་མགོ་ནས་མ་མགོ་ནས་མ་མགོ་ནས་མ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ག་ཏོག་རྒ། ར་ཇ་ཏོག་རྗ། ནོ་ནོ་ནོ་མ་རེད། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ཡིན་ད་ནོར་སྒྲོན་ཡིན་ད། ར་ཀ་ཏོག་རྐ། ར་ཀ་ཏོག་རྒ། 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 ར་ང་རོ་རྔ། ར་ང་ཏོག་རྔ། ར་ང་ཏོག་རྔ། དེ་བར་ད་དེ་རིང་ང་ཚོ་ཏིས་ཁྲུས་ཤིག་དངོས་གནས་བཤད་ན་ཁྱོད་ཚོ་ལ་འདི་དགེ་ལགས་ཀྱི་འདི་རྗེས་འཇུག་ཏུ་དེ་ཚོ་ལབ་ར། ཡི་གེ་ཆུང་ཆུང་། དེ་རིང་མགོ་ཅན་དེ་ལབ་ཡ་མ་རེད་ཤག་མ་རེད་ཤག་ཏིས་བྲིས་མེད་ཡིན་ས་རེད་ངས་ལྟ་ན། ཡོད་མ་རེད་ད་ང་ཚོ་དེ་རིང་ཏིས་ཤུགས་རྒྱབ་ལོ། ཡ་ཡིན་ད། འདི་ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ཀ་ཏོག་རྒ། ར་ཀ་ཏོག་རྒ། ར་ང་ཏོག་རྔ། ར་ང་ཏོག་རྔ། ཡ་ཡ་ད་འདི་ནི་ཡིན་ཁྲུ་ཤིང་ཟེར། ཡིན་ཁྲུ་ཤིང་ཤིང་མ་སོང་། ཤིང་སོང་ན་ཤིང་སོང་ལབ། ཤིང་མ་སོང་ན་ཤིང་མ་སོང་ལབ་ད། ཤིང་སོང་། ཤིང་མ་སོང་ཨ། ཡ་ཡ། ཤིང་མ་སོང་། བསྟན་འཛིན་ཤིང་སོང་། བསྟན་འཛིན་ཤིང་སོང་། ཤིང་སོང་། ང་ཤིང་། ཡ་ཡ། བསྟན་འཛིན་དགེ་ལེགས་ཤིང་སོང་། སྐྱིད་པ། དགེ་ལེགས། སྐྱིད་པ། ང་སྐྱིད་པ་ལ་ཡོད། ཁྱོད་ཤིང་སོང་། རེད། ཡ་ཡ། ཟླ་བ་ལྷ་མོ་ཤིང་སོང་། ཤིང་སོང་། ཡ་ཡ། ཨ་ནི་ཡིན་ད། ད་བསྟན་འཛིན་དགེ་ལེགས་ཀློག་ད་དེ། ཀ་ར་ཏོ་ར། མ་ཡིན་ན་ར་ཀ་ཏོ། ར་ཀ་ཏོ་ར། ར་ཀ་ཏོ། ར་ཀ་ཏོ། ར་ར། ར་འདི། དེ་ཡ་ངས་ད་གིན་ལབ་ཡིན་པ། ད་གིན་ལབ། དེ་ཡ་ཏིས་འགྲོ་ཅི་ཅི། ཨོ་ལི་ཏི་ཡོ་ཕོ། ཨེ་ཏེ་ཀོ་ཅི་ནི། དེ། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར། ར་ཀ་ཏོག་རྐ། ར་ ཀ་ཏོག་རྐ། ར་ཀ་ཏོག་རྐ། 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 དེ་ཤེས་ཟེར་ད་འདི་ཏོག་འདི་ར་ཀ་ཏོག་རྐ། ར་ཀ་ཏོག་རྐ། འདི་རེད་ཡིན་ད། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ད་ཀློག་ད། ད་བསྟན་འཛིན་ཀློག་ད་འདི། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ང་ཏོག་རྔ། དེ་རང་རེད། ཡིག་དྲུག་ཀློག་ཤེས་ས་རེད་པས། ཡིག་དྲུག་Can you read this? Yeah. Yeah, yeah. Yeah. ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཉ་བཏགས་རྙ། ར་ང་ཏོག་རྔ། ད་བསྟན་འཛིན་དགེ་ལེགས་ཀློག་དང་། Okay. ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ་ར་བཏགས་རྐྲ། ཀ་ར་བཏགས། རྫུན་མ་བྱེད། ར་ང་ཏོག་རྔ། ར་ཀ་བཏགས་རྐྲ། ཡིན་ད། མགོ་ནས་ཡིན་ད། བསྟན་འཛིན་དགེ་ལེགས། Try, try. Good job. ར། ཀ་ཏོག་ར་ཀ་ཏོག་རྐ། ང་ལ་ཀ་ར་བཏགས་རྐྲ་ཅེས་ཤོད་རེད། ཀ་ར་བཏགས་རྐྲ། ར་ར། ར་ཀ་ཏོག་རྐ། ར་ཀ་ཏོག་རྐ། ར་ང་ཏོག་རྔ། ཇ། ར་ཀ་ཏོག་རྐ། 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 ར་ང་ཏོག་རྔ། ར་ང་ཏོག་རྔ། ད་ཤེས། No. No. ར་ཀ་ཏོག་རྐ། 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 ར་ང་ཏོག་རྔ། ར་ང་ཏོག་རྔ། ར་ཀ་ཏོག་རྐ། ར་ང་ཏོག་རྔ། ར་ཀ་ཏོག་རྐ། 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 ར་ང་ཏོག་རྔ། ང་ཤེས་སོང་། ད་ཀློག་དང་། ཨོ་ཁེ། ར་ཀ་ཏོག་རྐ། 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 ང་ཀ་ཏོག་ར་ང་ཏོག་ར། ར་ང་ར་ང་ཏོག་ད་ཤེས་ཤིག་ད་ཤེས་ཤིག་ད་དངོས་གནས་ཤེས་ཤིག་ད་ཤེས་ཤིག་ད་ང་ཚོ་ཅི་ནེག་སི་ཊི་དེ་ཡིན་ད་ཅི། ར་ཅ་ཏོག་རྒྱ། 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 ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཅ་ཏོག་རྒྱ། ར་ཅ་ཏོག་རྒྱ། ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཅ་ཏོག་རྒྱ། ར་ཅ་ཏོག་རྒྱ། ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཅ་ཏོག་རྒྱ། ར་ཅ་ཏོག་རྒྱ། ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཅ་ཏོག་རྒྱ། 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 ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཅ་ཏོག་རྒྱ། ར་ཅ་ཏོག་རྒྱ། ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཅ་ཏོག་རྒྱ། ར་ཅ་ཏོག་རྒྱ། ར་ཉ་ཏོག་རྙ། ར། ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཅ་ཏོག་རྒྱ། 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 ར་ཉ་ཏོག་རྙ། ར་ཉ་ཏོག་རྙ། ར་ཀ་ཏོག་རྐ། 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 ར་ང་ཏོག་རྔ། ར་ང་ཏོག་རྔ། ར་ཅ་ཏོག་རྒྱ། ར་ཅ་ཏོག་རྒྱ། ར་ཉ་ཏོག་རྙ། ར་ཉ་ཏོག་རྙ། ནོར་འཁྲུལ་ང་ཉ་ཏོག་རྙ་འགྲོ་ལ་འདུག་ར། ར་ཏ་བཏགས་རྟ། ད་ང་ཚོ་དེ་རིང་དེ་དུ་བ་བཞག་ཤིག་ད། ཆུ་ཚོད་10་དང་སྐར་མ་15། སྐར་མ་45་ཚོགས་ར། ཨ་ནི། དེ་རིང་ང་ཚོ་ཡག་པོ་ཞེ་དྲག་བྱུང་མ་སོང་ཨ། རེད་མ་རེད། དྲང་པོ་བཤད། ང་ཚོ་དེ།